བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེའི་ནང་ལ་དེ་ནས་ད་དྲ་ཐོག་ཐོག་ལ་དེ་ནས་འདུ་འཛོམས་བྱེད་ས་ལབ་ན་འདྲ། དེ་ནས་དྲ་ཐོག་ལ་ད་ཚོགས་འདུ་ཚོགས་ས་ལབ་ན་འདྲ། གང་ལྟར་ཨ་ནི་ཛུམ་དང་ཨ་ནི་ཇི་གུལ་མི་ཊི་གཉིས་པོ་དེ་གི་ད་བེད་སྤྱོད་ག་འདྲ་སེ་བཏང་གི་ཡོད་མེད་འོ་དེ་སྐོར་རོབ་ཙམ་ན་བསམ་སོང་། སྤྱིར་བཏང་ནས་ད་ལྟ་ཛུམ་དེ་ལ་ཨ་ནི་ད་ལྟ་གློག་ཀླད་ནང་ལ་བེད་སྤྱོད་བཏང་ཡ་ཡོད་རེད། ད་ག་ནང་བཞིན་ཁ་པར་ནང་ལ་བེད་སྤྱོད་བཏང་ཡ་ཡོད་རེད། ད་ག་ནང་བཞིན་ཡང་དམིགས་བསལ་མཉེན་ཆས་མི་དགོས་ཡ་ཅིག་དྲ་ཚིགས་ཁོ་རང་རང་གི་འགྲོ་ན་བེད་སྤྱོད་བཏང་ན་བེད་སྤྱོད་བཏང་ཆོག་གི་རེད། དེ་འདྲ་ཡིན་དུས་ད། ཁོ་གཉིས་སྤྱིར་བཏང་གི་ད་ལྟ་ད་ཁ་པར་ནས་འཆར་ངོས་ཡིན་ན་རེད། ད་དྲ་ཚིགས་ཀྱི་འཆར་ངོས་ཡིན་ན་རེད། ད་ག་ནང་བཞིན་གྱི་ད་གློག་ཀླད་ནང་རང་གི་ད་ཁོ་མཉེན་ཆས་བརྗོད་ར་དེ་ཚོ་ཚང་མ་གི་འཆར་ངོས་དེ་ནི་ད་ཚང་མ་གཅིག་པ་འདྲ་ཞིག་རེད་འདུག་དེ་ཡིན་ན་ཡང་ད་ཁོ་གཉིས་བར་ལ་ཁྱད་ཆོས་ཁྱད་པར་གཙོ་བོ་དེ་ག་རེ་ཡོང་གི་འདུག་ལབ་ན། ཨ་ནི་ད་ལྟ་ཛུམ་ལྟ་བུ་ཆ་བཞག་པ་ཡིན་ན་དེ་ནི་ཨ་ནི་ཚོགས་འདུ་ཚོགས་ཐེངས་གཅིག་ལ་དེ་ནི་མི་གསུམ་ལས་བརྒལ་བ་ཚོགས་པ་ཡིན་ན་ཨ་ནི་སྐར་མ་40་སྒང་ལ་ཨ་ནི་ད་རིན་མེད་ཐོག་ལ་བེད་སྤྱོད་བཏང་ཐུབ་མི་འདུག་ད་གལ་སྲིད་མི་གསུམ་གྱི་སྒང་ལ་དེ་འདྲ་ད་ཚོགས་འདུ་ཚོགས་དགོས་པ་ཡིན་ན་ད་སྐར་མ་40་སྒང་ལ་ད་བཤད་ཡོད་པ་ཡིན་ན། དེ་ནས་ཁོ་རང་ལ་པེ་ཤ་སྤྲད་ནས་ཉོ་དགོས་ཀྱི་འདུག་ཡིན་ན་ཡང་ད་ཚར་གཅིག་ཚོགས་པ་ཡིན་ན་མ་ཡང་སྲིད་ཡང་བསྐྱར་འགོ་ཚུགས་པ་ཡིན་ན་ཕལ་ཆེར་དེ་འདྲ་ཚོགས་ཚུགས་ཐུབ་ཡོད་ས་རེད། ཡིན་ན་ཡང་ད་ཇི་གུལ་མི་ཊི་ལྟ་བུ་ཆ་བཞག་པ་ཡིན་ན་ད་དེ་ནས་ཕར་གཅིག་མི་ད་ཁོ་རང་གྲངས་100་ཡིན་ན་རེད། ད་ཁོ་རང་གསུམ་ནས་ཡར་བཞི་ལྔ་དྲུག་ག་ཚོད་ཚོགས་ན་ཨ་ནི་དུས་ཚོད་དེ་རྒྱུན་རིང་པོ་ག་ཚོད་ཚོགས་མེད་ཚང་མ་ཨ་ནི་རིན་མེད་རེད་ཤག་ཁོ་གཉིས་བར་ལ་ད་ལྟ་ཁྱད་ཆོས་གཙོ་བོ་འདྲ་བོ་ཞིག་དེ་འདུག་ཡིན་ནའང་ད་ལྟའི་ཆ་ལ་ནི་བེད་སྤྱོད་བཏང་མཁན་མང་ཆེ་བ་ད་ལྟ་ཛུམ་ལབ་ཡ་དེ་རེད། ད་ག་ནང་བཞིན་གྱི་མཉེན་ཆས་ཁོ་རང་ཆ་ལ་ཡིན་ན་ད་ལྟ་ཇི་གུལ་མི་ཊི་ལབ་ཡ་ཏོག་ཙམ་ཨ་ནི་ཕྱིས་སུ་ཐོན་པ་སོང་ཙང་མཉེན་ཆས་ཁོ་རང་ལ་ཏོག་ཙམ་ཡང་སྐྱོན་འདྲ་བོ་དེ་འདྲ་སྐད་ཙག་ཙག་བསྡད་མ་བསྡད་དེ་འདྲ་སྐྱོན་ཏོག་ཙམ་ཏོག་ཙམ་ཡོད་ས་རེད། ཡིན་ནའང་ཛུམ་དེ་ད་མཉེན་ཆས་སྔས་མ་ཐོན་ཚུལ་དེ་དེར་དེ་ནི་རྙོག་དྲ་མི་འདུག་དེ་འདྲ་ཡིན་དུས་དེ་རིང་ངས་གཙོ་བོ་ད་ལྟ་ཛུམ་ནང་ལ་ད་ག་འདྲ་ལས་ཀ་བྱེད་དགོས་ཡོད་མེད་དེ་སྟོན་ཡ་ཡིན། ཡིན་ན་ཡང་ད་ཇི་གུལ་མི་ཊི་ནང་ལ་ལས་ཀ་བྱེད་སྟངས་ད་ག་ནང་བཞིན་གཅིག་པ་གཅིག་རྐྱང་རེད། ད་དེ་ནས་ད་གློག་ཀླད་ཐོག་ལ་བལྟས་པ་ཡིན་ན་ད་དང་པོ་ཕྱི་ནང་ངས་ད་ལྟ་ཛུམ་ད་ལྟ་དེ་དང་ཇི་གུལ་མི་ཊི་གཉིས་ཀ་ད་ལྟ་མཉེན་ཆས་མར་ཕབ་ལེན་བྱས་ཚར་ཡིན། དེ་ལ་བལྟས་པ་ཡིན་ན་ཛུམ་མཉེན་ཆས་དེ་དང་ཨ་ནི་ཇི་གུལ་མི་ཊི་མཉེན་ཆས་ད་ག་རང་ཡོད་རེད། ཡིན་ན་ད་མར་ཕབ་ལེན་བྱེད་སྟངས་འདྲ་བོ་ཅིག་དང་དེ་ནས་ད་ཁོ་རང་ཚོ་དྲ་ཚིགས་གང་ཅིག་ཡོད་རོགས་དེ་ངོ་སྤྲོད་བྱས་ན་བསམ་སོང་། སྤྱིར་བཏང་དང་པོ་འདུག་ད་དྲ་ཚིགས་ཁོ་རང་གི་ད་ལྟ་ཛུམ་དང་ཨ་ནི་ཇི་གུལ་མི་ཊི་གཉིས་ཀ་གི་དྲ་ཚིགས་དེ་ངས་ད་ལྟ་ཡུ་ཊུབ་བརྙན་ཐུང་ད་ག་རང་འོག་ལ་བཞག་ཡོད་ཀྱི། དེ་ག་ལ་འགྲོ་ནས་ཁ་ཐུག་དེ་ག་ལ་ཡོང་ཐུབ་ཀྱི་རེད། ད་དཔེར་ན་དང་པོ་ཇི་གུལ་མི་ཊི་ལྟ་བུ་ཅིག་ཆ་བཞག་པ་ཡིན་ན། ད་ཇི་གུལ་མི་ཊི་དེ་མར་ཕབ་ལེན་བྱེད་དགོས་ན་དེ་ནས་འོག་དེ་ལ་བལྟས་པ་ཡིན་ན་ཌའུན་ལོཌ་ཟེར་ཡ་ཞིག་འདུག་དེ་ག་ལ་ཅིག་ནས། དེ་ནས་ད་ང་ཚོ་གལ་སྲིད་ཡིན་ནས་སྐར་ཁུང་མ་ལག་ཅན་གྱི་ད་ལྟ་གློག་ཀླད་ནང་ལ་ད་ལྟ་ཕབ་ལེན་བྱེད་དགོས་ཡོད་པ་ཡིན་ན་ཨ་ནི་དེ་ལ་ཌའུན་ལོཌ་ཨོན་ཝིན་ཌོ་སི་ལབ་ཡ་ཞིག་འདུག་དེ་ག་ལ་ནས། གལ་སྲིད་དེ་ནས་ཡང་ད་ཀུ་ཤུ་རྟགས་ཅན་གྱི་ད་ལྟ་གློག་ཀླད་དེ་ཚོ་ནང་ཕབ་ལེན་བྱེད་དགོས་ཡོད་པ་ཡིན་ན་ཨ་ནི་དེ་ནང་ལ་ནས་ཡ་རེད། ད་ཛུམ་གྱི་མཉེན་ཆས་ལྟ་བུ་ཅིག་ཕབ་ལེན་བྱེད་དགོས་ཡོད་པ་ཡིན་ན། ཨ་ནི་དེ་ག་ལ་ཡོང་ར། དེ་ནས་ཁོ་རང་དྲ་ཚིགས་ག་ལ་ཡོང་། དེ་ནས་དེ་ལ་རི་སོར་སི་ལབ་ཡ་ཅིག་དེ་ག་ལ་འགྲོ། དེ་ནས་དེ་ལ་ཌའུན་ལོཌ་ཛུམ་ཀི་ལེན་ཊི་ལབ་ཡ་ཅིག་འདུག་དེ་ག་ལ་འགྲོ། དེ་ག་ལ་འགྲོ་ཚར་སོང་ན་ནི་དང་པོ་དེ་ལ་ཨ་ནི་ཛུམ་ཀི་ལེན་ཊི་ཕོར་ཨ་ནི་མི་ཊིང་སི་ལབ་ཡ་ཅིག་དེ་ཕབ་ལེན་བྱེད་བྱ་རེད། ད་ལྟ་དེ་སྤྱིར་བཏང་གི་ད་ལྟ་སྐར་ཁུང་མ་ལག་ཅན་གྱི་ད་ལྟ་འགྲོ་གི་འདུག་ཡིན་ན་ཡང་དེ་ད་ཀུ་ཤུ་རྟགས་ཅན་དེ་ཚོ་ནང་ལ་འགྲོ་གི་ཡོད་མེད་གསལ་པོ་ཧ་གོ་མ་སོང་། ཡིན་ན་ཡང་དེ་གི་འོག་དེ་ལ་མར་ཡོང་པ་ཡིན་ན་ཡང་ཀུ་ཤུ་ཁོ་རང་ལ་དམིགས་བསལ་དེ་ལྟ་ཚུལ་ཞིག་འདུག་ཡིན་ན་དེ་ཕལ་ཆེར་ཀུ་ཤུ་ཁ་པར་ཞིག་དེ་ས་དྲན་གྱི་འདུག་དེ་ནས་དེ་ཀུ་ཤུ་ད་ལྟ་ག་འདྲ་ཡིན་ན་ད་དེ་གསལ་པོ་ཞིག་རག་གོ་མ་སོང་། ཡིན་ན་ཡང་དེ་ད་ག་ནང་བཞིན་གྱི་ད་དེ་དང་འདྲ་བའི་མཉེན་ཆས་དེ་འདྲ་ཁོ་རང་འགའ་ཞིག་ད་ཡང་མཉེན་ཆས་གཞན་པ་ལ་ཕབ་པའི་དེ་འདྲ་མང་པོ་ཞིག་འདུག་དེ་ངས་ད་གིན་ལབ་ནང་བཞིན་རེད། དེ་ནས་ད་ལྟ་མཉེན་ཆས་མར་དམིགས་བསལ་ཕབ་ལེན་མི་དགོས་པའི་ཐོག་ནས་ག་ཚོད་ཁ་ཐུག་ད་དྲ་ཚོགས་འཚོགས་དགོས་ཡོད་པ་ཡིན་ན། ད་ལྟ་ཨ་ནི་དེ་ལ་ཡང་ཇོ་ཡིན་མི་ཊིང་ལབ་ཡ་དེ་ག་ལ་འགྲོ་བ་ཡིན་ན་ཨ་ནི་ཁོ་རང་གི་ད་ལྟ་དྲ་ཐག་དེ་རེད། ཡིན་ཡང་ན་ཨ་ནི་ཁོ་རང་མི་ཊིང་ཚོགས་དུས་མི་ཊིང་ཨའི་ཌི་ལབ་ཡ་ཞིག་འདུག་དེ་གཉིས་ཀ་དེ་ནི་དེ་ལ་བླུགས་ནས་ཁ་ཐུག་ནང་འཛུལ་བྱས་བྱོས་ར། ད་ཕར་ཨ་ནི་ཚོགས་འདུ་དེ་འདྲ་མཉམ་འཛོམས་བྱེད་དགོས་ཡོད་ན་དེ་ལ་འགྲོ་ཡ་རེད། ད་ག་ནང་བཞིན་ནི་སོ་སོ་གི་ཡང་ཅིག་ཚོགས་འདུ་སོ་སོ་གཙོ་སྐྱོང་བྱས་ནས་ཚོགས་འདུ་ཚོགས་དགོས་ཡོད་པ་ཡིན་ན་དེ་ལ་ཧོ་སི་ཊི་མི་ཊིང་ལབ་ཡ་དེ་ག་ལ་ཡོང་། ཨ་ནི་སོ་སོ་དེ་ནང་ད་ག་རེ་ལབ་དགོས་རེད། ནང་འཛུལ་བྱས་དེ་ནས་དེ་ག་ལ་ཡོང་ནས་ཨ་ནི་ད་ལྟ་ཧོ་སི་ཊི་མི་ཊིང་ད་སོ་སོ་ཚོགས་འདུ་ཚོགས་བཞིན་པའི་སྐབས་སུ་དེ་ནས་སོ་སོ་གི་གདོང་དེ་འཆར་དགོས་ཡོད་དང་མེད། དེ་ནས་ཡང་ད་ལྟ་གློག་ཀླད་འཆར་ངོས་གཅིག་པོ་ཞིག་སྟོན་ཡ་ལ་དེ་འདྲ་གི་ཁོ་ཚོ་གདམ་ག་བྱས་འདུག་ད་ག་ནང་བཞིན་གྱི་ཇི་གུལ་མི་ཊི་དེ་ལ་ད་ག་རང་ཡོད་རེད། ཡིན་ན་ཡང་ད་མཉེན་ཆས་དེ་མར་ཕབ་ཐུབ་ན་ཡག་པོ་འདུག་གང་ཟེར་ན་མཉེན་ཆས་དེ་ཁོ་ལྗིད་ཁོག་ཚ་བོ་ཞེ་དྲག་མི་འདུག་ཨེམ་བི་ཁ་ཤས་ཀྱི་མཉེན་ཆས་རེད་ཤག་ད་དང་པོ་ཛུམ་དེ་ཡང་ཁ་ཕྱེ་བ་ཡིན་ན། ཆ་ལ་ད་ཇི་གུལ་མི་ཊི་དང་ཁ་ཕྱེ་ཞུ་རོགས། ཁོ་གཉིས་ཆ་ལས་ཀ་བྱེད་སྟངས་གཅིག་པ་གཅིག་རྐྱང་། འཆར་ངོས་ཆ་ནས་ཚང་མ་གཅིག་པ་རེད། ད་ཇི་གུལ་མི་ཊི་འདྲ་བོ་ཡིན་པ་ཡིན་ན། ད་དེ་རེད་དེ། ཕར་ཕྱོགས་དེ་ཇི་གུལ་མི་ཊི་གཅིག་ཚུར་ཕྱོགས་དེ་ཛུམ་རེད། ད་ཁོང་ཚོ་གི་འཆར་ངོས་ཚང་མ་ད་གཅིག་པ་གཅིག་རྐྱང་རེད་དོ། འོ་དེ་འདྲ་རེད། ད་དང་པོ་ངས་ད་ཛུམ་སྟོན་ཡིན། ད་ཛུམ་ནས་ང་ཚོ་ད་དང་པོ་དེ་ལ་སླེབས་འོང་དུས་དེ་ནས་ད་དེ་ལ་གཙོ་བོ་ཆེ་ཆུང་བཞི་འདྲ་བོ་ཞིག་འདུག་དེ་ཁ་པར་ནང་ལ་ད་ག་རང་ཡོད་རེད། ད་གཙོ་བོ་དེ་ངས་ད་ལྟ་གློག་ཀླད་ནས་སྟོན། དེ་ནས་ཁ་པར་ནང་ལ་རོབ་ཙམ་རྗེས་ལ་ངོ་སྤྲོད་བྱས་ཡིན། ད་ལྟ་དང་པོ་དེ་ལ་New Meeting ལབ་ཡ་ཞིག་འདུག་དེ་རེད། ད་སོ་སོ་གི་མི་གི་ཁ་སང་ངེད་ཀྱི་ཁ་བྱང་བཟོ་སྟངས་ཅིག་སྟོན་ཡོད་རེད་བ། དེ་གི་བརྙན་ཐུང་གཟིགས་མེད་ན་དེ་སྒང་ལ་དེ་ལ་དྲ་ཐག་ཅིག་ཡོད་རེད། དེ་ག་ལ་ལྟ་ནས་གཟིགས་རོགས་གནང་། དེ་ནས་དེ་ནང་ལ་ང་ཚོ་ཁ་བྱང་ཅིག་ནང་འཛུལ་བྱས་ཡོད་ར། དེ་ནང་འཛུལ་ཚང་མ་དེ་ནང་ལ་གཅིག་པ་བྱས་ནས་ནང་འཛུལ་བྱས་རེད། ནང་འཛུལ་བྱས་ཟིན་ན་དེ་ནས་དེ་ལ་ཨ་ནི་New Meeting ལབ་ཡ་ཅིག་ཡོད་རེད། ད་ག་ནང་བཞིན་Join Meeting ལབ་ཡ་ཅིག་ཡོད་རེད། ད་ག་ནང་བཞིན་Schedule ལབ་ཡ་ཅིག་ཡོད་རེད། ད་ག་ནང་བཞིན་Share Screen ལབ་ཡ། ད་ཁོ་རང་གཙོ་བོ་ཆེ་ཆུང་བཞི་རེད་དེ་ད། ད་ག་ཞིག་དེ་ནས་ད་ལྟ་དེ་Home ནང་ལ་རེད། དེ་Chat ནང་འགྲོ་བ་ཡིན་ན་དེ་ནས་ཡང་སོ་སོ་གི་སོ་དུ་ལ་ཡང་ཅིག་ཕན་ཚུན་ལ་ཡི་གེ་བཏང་ཡ་དང་དེ་འདྲ་གི་ཡང་ཁོ་རང་བྱེད་དགོས་ན་དེ་ཚོ་བྱས་ཡོད་རེད། ད་དཔེར་ན་དང་པོ་ནི་New Meeting ལྟ་བུ་ཆ་བཞག་པ་ཡིན་ན་དེ་ག་ལ་ཅིག་ནས། ད་དེ་ནས་འདུག་སེ་ཡ་བྱས་ཚར་བ་ཡིན་ན་དེ་ནས་འདུག་སེ་ཡ་ཁ་ཕྱེ་ཚར་ར། ཁ་ཕྱེ་ཚར་འོང་དུས་དེ་ནས་དེ་ལ་ད་ལྟ་ནི་ད་ལྟ་Mic རྟགས་ཅིག་འདུག་དེ་ག་ལ་གང་ལ་རྟགས་བྱུང་བྱུང་དེ་ག་ལ་ཅིག་མནན་པ་ཡིན་ན་ནི་སོ་སོ་གི་ད་ལོ་དེ་Mic ག་རེ་དགོས་མེད་དང་དེ་ནས་Mic བེད་སྤྱོད་བཏང་གི་ཡིན་མིན་བརྗོད་ར། འོ་དེ་སོ་སོ་ཚང་མ་དེ་ལ་གདམ་ག་བཏང་ཡོད་རེད། ད་ནང་ངེད་ཀྱི་Mic ག་རེ་ཡིན་མིན་དང་དེ་ཚང་མ་བརྗོད་ར་ཚང་མ་གདམ་ག་བཏང་ཡོད་རེད། ད་ག་ནང་བཞིན་དེ་ལ་ཨ་ནི་Video ཅིག་འདུག Video དེ་དེ་ག་ལ་མནན་པ་ཡིན་ན། ད་ནང་ངེད་ཀེམ་ར་པར་ཆས་བཀག་ཡོད་རེད། ཡིན་ན་དེ་ལ་སོ་སོ་གདོང་ཤར་བསྡད་ཀྱི་རོ། ད་ནང་ངེད་ཀྱི་དེ་ཤར་བསྡད་པ་ནི་འདྲ་བོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་དེ་ག་ལ་འདུག་སེ་མནན་ར། ཨ་ནི་དེ་ག་ལ་ཁ་ཐུག་འདུག་སེ་མནན་བྱས་པ་ཡིན་ན་Stop ལབ་ཡ་ཞིག་འདུག་དེ་བྱས་བྱས་པ་ཡིན་ན་ཨ་ནི་ངེད་ཀྱི་མིང་ཤར་བསྡད་རེད་མ་གཏོགས་ཁོ་གི་ད་བརྙན་ཐུང་དེ་ད་འཆར་ངོས་དེ་ཤར་གི་མ་རེད། ད་ག་ནང་བཞིན་ཕར་ཕྱོགས་སྒྲ་དེ་བཀག་ཡོད་པ་ཡིན་ན་དེ་ལ་Mute ལབ་ཡ་ཞིག་མནན་བྱས་པ་ཡིན་ན། ད་བརྙན་ཐུང་དང་ད་ལྟ་དེ་གཉིས་ཀ་ལ་འདུག་སེ་མ་ཏག་རེ་འཐེན་འོང་། ད་དེ་འཐེན་འོང་དུས་ཕར་ཕྱོགས་མི་དེ་ལ་སྒྲ་དང་བརྙན་གཉིས་ཀ་འགྲོ་གི་མེད་ལབ་པ་རེད། ད་དུ་ཚང་མ་ཁ་ཕྱེ་བྱས་ན་འདུག་སེ་བཏང་ཡོད་པ་ཡིན་ན་ད་ཕར་ཕྱོགས་དེ་ལ་གཉིས་ཀ་འགྲོ་བསྡད་ཡོད་ལབ་ཡ་ཅིག་རེད། ད་ག་ནང་བཞིན་དེ་ལ་ཨ་ནི་ཁོ་ལ་ཆ་རྐྱེན་ཅིག་ག་རེ་འདུག་ན་Security ལབ་ཡ་ཞིག་འདུག་ད་དེ་ང་ཚོ་Meeting དེ་lock བྱེད་ཀྱི་ཡིན་ལབ་ཡ་དང་དེ་ནི་ད་ཁོ་རང་ལ་ཡང་ཅིག་དམིགས་བསལ་གྱི་ད་ལྟ་ཆོག་མཆན་འདྲ་བོ་དེ་སྤྲད་ཡ་ཁ་ཤས་ཤིག་འདུག་དེ་རེད། དེ་ནས་ཚུར་ཕྱོགས་དེ། དེ་ནས་ཚུར་ཕྱོགས་འདི་ལ་ཚུར་ཡོང་བ་ཡིན་ན་ནི་ད་ལྟ་ཚོགས་མི་ག་ཚོད་ཡོད་མེད་བརྗོད་ར་དེ་རེད། ད་འདི་ག་ལ་འགྲོ་ནས་ད་ལྟ་ག་རེ་དེ་ག་ལ་འདུག་སེ་མནན་པ་ཡིན་ན་དེ་ནས་དེ་ལ་Invite ལབ་ཤར་གི་འདུག་དེ་ཤར་འོང་དུས་དེ་ནས་སོ་སོ་དེ་ག་ལ་མནན་ནས་དེ་ནས་ད་སོ་སོ་ཚོགས་འདུ་ཚོགས་ངེས་ཚོགས་འདུ་ཚོགས་ས་ཞིག་དང་དེ་ག་ལ་དྲ་ཐག་འདྲ་བོ་བརྗོད་ར། དེ་ཡིན་ནི་སོ་སོ་རོགས་པ་དེ་ཚོ་ལ་ད་email དང་དེ་ཚོ་བརྒྱུད་ནས་བསྐུར་ནས་དེ་ནས་ཚོགས་འདུ་ཆ་ལ་མཉམ་ད་མཉམ་ཞུགས་བྱེད་ཀྱི་བརྗོད་ར། འོ་དེ་བཏང་བ་དེ་ག་ལ་ཡོང་དགོས་རེད། ད་ག་ནང་བཞིན་ད་ཚོགས་འདུ་ཚོགས་བཞིན་པའི་སྒང་ལ་ཡང་དམིགས་བསལ་གྱི་ད་ལྟ་ང་ཚོ་ཡི་གེ་འདྲ་བོ་དེ་འདྲ་བཏང་དགོས་ཁེལ་བ་ཡིན་ན་དེ་ནས་Chat ལབ་ཡ་དེ་ག་ནས་དེ་ག་བཏང་ཡ་རེད། ནི་ད་ག་ནང་བཞིན་གྱི་དེ་ནས་ད་Share Screen ལབ་ཀྱི་འདུག་ད་ང་ཚོ་གློག་ཀླད་ཀྱི་འཆར་ངོས་ཅིག་དང་དེ་འདྲ་བརྗོད་ར། དེ་གའི་རིགས་དེ་ད་ཡང་ཁོ་ཚོ་ལ་ཕར་སྟོན་དགོས་ཡོད་པ་ཡིན་ན། དཔེར་ན་ད་ང་ཚོ་གི་དམིགས་བསལ་གྱི་ད་ལྟ་དེ་འདྲ་PowerPoint ནང་ལ་དེ་འདྲ་བཟོ་ནས་སྟོན་དགོས་ཡོད་པ་ཡིན་ན་དེ་ག་ལ་འགྲོ། དེ་ཁོ་རང་ག་ལ་གཅིག་པ་མནན་བྱས་ན། དེ་ནས་དུས་སུ་གདམ་ག་མང་པོ་ཞིག་སྤྲད་བསྡད་ཀྱི་འདུག་དེ་ན་ངས་ཁོ་རང་དེ་ནང་ལ་ག་རེ་བྱེད་ཀྱི་ཡོད་ཚང་མ་སླེབས་བསྡད་ཀྱི་རེད། དང་པོ་དེ་ཡིན་ན། དེ་ན་ངས་ཨ་ནི་འཆར་ངོས་བྱས་དེ་རེད། ཕ་རྒྱུད་དེ་ཅིག་འདུག་དེ་ཨ་ནི་ངས་གློག་ཀླད་འཆར་ངོས་དེ་ཆགས་དགོས་རེད། དེ་ད་ག་ནང་བཞིན་ངས་དེ་ན་ག་རེ་ད་Google Meet དང་དེ་ཚོ་ག་རེ་བྱེད་ཀྱི་ཡོད་ན་སོ་སོ་རེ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 ་ཁོ་རང་ཡང་དེ་མ་གཏོགས་གཞན་མ་སྟོན་ཡ་དེ་འདྲ་བྱས་ན་འགྲིག་གི་རེད། དེ་Screen སྟོན་ཤེས་ན་དེ་ག་Screen ནས། དེ་ནས་དེ་ལ་Share ལབ་ཞིག་འདུག་དེ་མནན་བྱས་པ་ཡིན་ན། དེ་ནས་ད་ག་རང་ཁོ་ལ་འཆར་ངོས་བརྗོད་ར་དེ་ཚང་མ་ཨ་ནི་ཕ་རྒྱུད་མི་དེ་ལ། དེ་ན་ང་ཚོ་འཆར་ངོས་དེ་ག་ག་རེ་བྱས་པ་ཡིན་ན་ཚང་མ་ཕར་ཤར་འགྲོ་གི་རེད། ད་ག་ནང་བཞིན་Add-ons ནང་ཡོང་བ་ཡིན་ན་ད་དེ་ལ་ཡང་ཁོ་རང་། དེ་ན་དང་པོ་དེ་འདྲ་བོ་ཆ་བཞག་པ་ཡིན་ན་ཁོ་རང་ཚད་གཞི་ག་ཚོད་ད་Screen ནང་ལ་འདུག་ཚད་གཞི་ཆུང་ཆུང་ཅིག་དེ་འདྲ་བྱེད་ཡ་འདྲ་བོ་དེ་འདྲ་གི་ནི་ཅིག་ཁོ་རང་གི་ཡང་འདུག་ད་ག་ནང་བཞིན་གྱི་དེ་ནས་ད་ལྟ་Microsoft OneDrive དང་Google Drive ལ་སོགས་པ་དེ་ག་ནས་ཡང་ཅིག་སོ་སོ་ཡིག་ཆ་རིགས་ཕར་བཏང་ཚོགས་དང་བྱེད་དགོས་ན་དེ་ག་ལ་ཐུགས་སུ་འགྲོ་ཡ་འདུག་ད་ག་ནང་བཞིན་གྱི་ད་ལྟ་ང་ཚོ་ཚོགས་འདུ་ཚོགས་བཞིན་པ་དེ་ཚང་མ་ཨ་ནི་ད་ལྟ་བརྙན་ཕབ་བྱེད་དགོས་ཡོད་པ་ན་དེ་ལ་Record ལབ་ཡ་དེ་ག་ལ་ནི་ཨ་ནི་མ་བརྙན་ཕབ་བྱེད་ཡ་རེད། དེ་ནི་དེ་ལ་དེ་ད་ག་སེ་ཁོ་རང་གི་ད་ཅིག་རྟགས་འདྲ་བོ་ཞིག་སྟོན་དེ་ན་དེ་ལ་མཛུབ་ཐེལ་འདྲ་བོ་ཞིག་སླེབས་དགོས་ད། འོ་དེ་འདྲ་བོ་ཞིག་སྟོན་ཡ་ཅིག་རེད་ཤག་ད་དེ་ནས་ད་ལྟ་ཁོ་རང་ནང་གི་ད་ལས་ཀ་བྱེད་སྟངས་དེ་འདྲ་འདྲ་བོ་ཞིག་རེད། དེ་ནས་ད་གལ་སྲིད་ང་ཚོགས་འདུ་ཚོགས་ཚང་མ་ཚར་བ་ཡིན་ན། དེ་ལ་End Meeting All for All ལབ་ཡ་དེ་ག་ནས་བྱས་པ་ཡིན་ན། ཚོགས་འདུ་ཚང་མ་ནི་སྒོ་འབྱེད་འགྲོ་གི་རེད། ད་ལྟ་ང་ཚོགས་འདུ་གཙོ་སྐྱོང་བྱས་ན་ང་འདྲ་བོ་ཆགས་བསྡད་ར། དེ་འདྲའི་ངས་ང་བསྡད་ཡོད་རེད། ད་གལ་སྲིད་ཡང་ཚོགས་འདུ་གཅིག་པོ་ཞིག་མ་ཐོན་གཞན་པ་ཚོས་སྐད་ཆ་བཤད་བསྡད་ཀྱི་ཡོད་པ་ཡིན་ན་ནི་Leave Meeting ལབ་ཡ་ཞིག་དང་དེ་ག་ནས་བྱས་ན་ནི་མ་ཐོན་འགྲོ་གི་རེད། ད་དེ་ནི་Join Meeting ལབ་ཡ་དེ་ངས་ད་གིན་website ཕ་གིར་བྱས་པ་དེ་གཅིག་པ་ཞིག་ཡང་རེད། དེ་ལ་ནི་སོ་སོ་གི་Join གི་Meeting ཁོ་ཚོ་གི་ཕ་ནི་ID དང་ད་དྲ་ཐག་ག་རེ་ཡིན་ན་དེ་ཞིག་སྤྲད་ཡོང་དགོས་ར། དེ་ག་བླུགས། ནི་འོ་དེ་ལ་སོ་སོ་གི་མིང་དེ་ཡར་བླུགས། དེ་ནས་དེ་ལ་ནི་གལ་སྲིད་ཡང་སོ་སོ་གི་སྒྲ་དེ་ཁོ་ཚོ་ལ་ཉན་ད་མ་གོ་བཟོ་གི་ཡོད་པ་ན་ཨ་ནི་དེ་གང་དེ་ལ་རྟགས་བརྒྱབ། ད་གལ་སྲིད་ཡང་ད་ག་རེ་སོ་སོ་གདོང་དེ་ཕར་མ་ཤར་བཟོ་གི་ཡོད་ན་དེ་ལ་རྟགས་བརྒྱབ། ཨ་ནི་Join བྱས་བྱས་འགྲིག་གི་རེད། ད་དེ་ནས་དེ་གཅིག་གནད་འགག་ཆེ་ཡ་གཅིག་དེ་རེད་ཤག་ད་ལྟ་Schedule ལབ་ཡ་དེ་ད་དེ་འདྲ་བོ་ཞིག་འགྲོ་བ་ཡིན་ན་ད་ང་ཚོ་གལ་སྲིད་ ཚོགས་འདུ་གཅིག་དེ་ནས་ད་བདུན་ཕྲག་གཅིག་གི་རྗེས་ལ་ཚོགས་ཀྱི་ཡོད་པ་ཡིན་ན་ཨ་ནི་དང་པོ་དེ་ལ་ཚོགས་འདུ་ག་རེ་ཡིན་ན་དེའི་སྐོར་གྱི་བྲིས། དེ་ནས་ད་དུས་ཚོད་སྐྱོར་ར་ད་ཟླ་ཚེས་དེ་ག་དུས་ཚོགས་ཀྱི་ཡོད་ན་དེ་ག་ལ་འགྲོ། སོ་སོ་གི་ད་ཟླ་བ་དང་ཚེས་པ་དེ་ཚོ་ག་རེ་བདམས། དེ་ནས་ཚོགས་འདུ་ཁོ་རང་འགོ་བཙུགས་ཡ་དེ་གཅིག་ཡོད་ར་དེ་ནི་ག་དུས་བཙུགས་ཀྱི་ཡོད་མེད་སྐྱོར་ར་དེ་ནི་བདམས། ད་ལྟ་ངས་ཆུ་ཚོད་དང་པོ་རེ་ཞིག་བཏང་བྱས་ན་དེ་བདམས་ནི་སོ་སོ་གི་ད་ཚོགས་འདུ། རྒྱུན་བརྗོད་ར་དེ་ག་ཚོད། ཚོགས་འདུ་རིང་ཐུང་ག་ཚོད་ཡོད་མེད་བརྗོད་ར་དེ་དེ་ག་ལ་བདམས་མེད་རེད། ད་ངས་ད་ངས་ལབ་ན་གི་གལ་སྲིད། དེ་རིན་མེད་ཡིན་པ་ཡིན་ན་ད་འདི་ད་ལྟ་ནི་མི་གསུམ་གང་ལ་ཚོགས་པ་ཡིན་ན་ཁོ་སྐར་མ་40་གང་ལ་མ་ཚོགས་འགྲོ་གི་མ་རེད། ཡིན་ན་མི་གསུམ་གོ་ལ་ད་ཡང་ཁོ་རང་ག་ཚོད་ཚོགས་ཚོགས་རེད། དཔེར་ན་ད་ལྟ་ངས་དེ་ཆུ་ཚོད་2་འདྲ་བོ་ཞིག་བདམས་པ་ཡིན་ན། ད་ཆུ་ཚོད་2་ཐུག་བདམས་པ་ད་ག་རང་དེ་ནི་ཁོ་ཚོ་གི་དེ་ལ་ད་ག་རང་ཁོ་ཚོ་ཤར་འོང་ད་ནི་མི་གསུམ་གང་ལ་ལྟད་མོ་དེ་ཡོད་མ་རེད་ལབ་ཡ་ཆུ་དེ་ཤར་འོང་གི་རེད། དེ་བྱས་དེ་ག་རྟགས་བརྒྱབ་ད་ག་རང་འགྲོ། དེ་ནས་དེ་ཚར་སོང་ན་ནི་དེ་ལ་Generate Automatically་བཞག་འགྲིག་གི་རེད། ཕ་རྒྱུད་དེ་ལ་སོ་སོ་གི་པར་སོ་ནལ་ད་ལྟ་ད་སོ་སོ་རང་གི་སྒེར་གྱི་ཅིག་ཡོད་ར་དེ་བཏང་གི་ན་དེ་ག་ལ་ནི་ཁོ་གཉིས་ག་རེ་བྱས་ན་སོ་སོ་འདོད་པ་རེད། དེ་བྱས་དེ་ནས་ཚུར་ཕྱོགས་དེ་ལ་ཚུར་དེ་ལ་ཡོང་པ་ཡིན་ན་ད་སོ་སོ་གི་མི་ཊིང་ད་ལྟ་དྲ་ཐག་དེ་མི་གཞན་ལ་ཡོད་པ་ཡིན་ན། གང་བྱུང་མང་བྱུང་འཛུལ་དགོས་དྲན་གྱི་ཡོད་པ་ཡིན་ན་ད་ཡང་དེ་སོ་སོ་གི་མི་རིགས་གཅིག་མ་གཏོགས་ད་སོ་སོ་གསང་བ་འདྲ་དེ་མ་གཏོགས་མེད་ལ་ཞིག་ནས་དེ་ནི་དེ་ལ་གསང་བ་འདྲ་བརྒྱབ། གསང་བ་འདྲ་བརྒྱབ་ཚར་ན་ཕ་ཡུལ་མི་དེ་ལ་གལ་སྲིད་གསང་བ་འདྲ་དེ་མེད་པ་ཡིན་ན་ནང་དྲ་ཐག་དེ་ཡོད་ནི་ནང་འཛུལ་བྱེད་ཐུབ་ཀྱི་མ་རེད། འོ་དེ་རེད། གསང་བ་འདྲ་དེ་བརྒྱབ། གསང་བ་འདྲ་སོ་སོ་འདོད་པ་ཞིག་སོང་རྒྱག་ཡ་ཡོད་རེད། ད་ག་ནང་བཞིན་གྱི་དེ་འདྲ་དེ་ལ་ཝི་ཌི་ཡོ་ལབ་ཡ་ཅིག་འདུག་ད་ཝི་ཌི་ཡོ་དེ་ཡོད་པ་དགོས་མེད་པ་དགོས་ལབ་ཡ་གདམ་ག་དེ་རེད། ད་ག་ནང་བཞིན་དེ་ནས་ད་ལྟ་ཕ་གི་ལ་ད་ང་ད་ཟླ་ཚེས་ཅིག་བདམས་ཡོད་ར། ཟླ་ཚེས་དེ་ག་དུས་ག་ཞིག་མིན་དེ་བདམས་ཡོད་རེད། དེ་ནས་འོག་ལ་Advanced Option་ནང་ཡོང་པ་ཡིན་ན། ཨ་ནི་ད་དེ་ལ་གདམ་ག་མང་པོ་ཞིག་འདུག་ད་སོ་སོ་འཛུལ་མ་ཚར་བར་དུ་མི་གཞན་པ་ཨ་ནི་འཛུལ་ཆོག་གི་མེད་ལབ་ཡ་འདྲ་བོ་ཅིག་དང་། ད་ག་ནང་བཞིན་གྱི་ཨ་ནི། མི་ཊིང་གི་ཡང་ཁོ་རང་གི་དེ་ན་ང་ཚོ་ཚོགས་འདུ་ཚོགས་བཞིན་པ་གི་ད་ལྟ་ཅིག་བརྗོད་ར་ད་ལྟ་ད་བརྙན་ཕབ་བརྗོད་ར་དེ་ཡང་ཁོ་རང་ཁ་ཐུག་བརྙན་ཕབ་བྱེད་འགྲོ་ཡ་རེད། འོ་དེ་འདྲ་ཅིག་འགྲིག་ཡ་ཞིག་འདུག་འདི་ཚང་མ་འགྲིག་ཟིན་ན་དེ་ནས་དེ་ལ་ཨ་ནི་ཤེ་ཌུལ་ལབ་ཡ་ཞིག་དེ་ག་ཅིག་ནས་དེ་ནས་ད་ཟླ་ཚེས་འདྲ་བོ་དེ་ད་ཁོ་གཉིས་ག་རེ་བདམས་མིན་གཅིག་བདམས་འགྲིག་རེད་ན་དེ་ཚོ་ག་ལ་བདམས་པ་ཡིན་ན་ཡང་ཁོ་ཚོ་དེ་ཚོ་སོ་སོ་ག་ཞིག་ཁ་བྱང་བརྒྱུད་ནས་ནང་འཛུལ་བྱེད་དགོས་ཀྱི་འདུག་དེ་མ་བཏང་བ་བྱས་དེ་ནས་ཨོ་དར་ན་ཀ་ལེན་ཌར་ལབ་ཡ་དེ་ནང་འགྲོ། དེ་ནས་ཤེ་ཌུལ་ག་ནས་བྱས་རེད། དེ་ནས་ཚར་ཟིན་ད་ག་རང་ཨ་ནི་ཟླ་ཚེས་དེ་ཚང་མ་དེ་ལ་སྤྲད་གི་འདུག་དེ་ནས་དེ་ལ་སོ་སོ་དགོས་པས་ན་དེ་ཀོ་པི་གཅིག་མ་དགོས་མེད་ན་ཡག་ཡག་འགྲིག་གི་རེད། ད་ག་རང་རེད། དེ་ནས་ད་ལྟ་ང་ཚོ་ད་ལྟ་དེ་བརྗོད་ར་ད་ལྟ་ཅིག་བཟོས་ཡོད་ར་དེ་ད་ཚོགས་འདུ་ཚོགས་ཡག་གི་དུས་ཚོད་ཀྱི་དེ་གཏན་འབེབས་བྱས་ཡོད་ར་དེ་དེ་བྱས་ཚར་ཟིན་ན་དེ་ནས་དེ་ལ་ཀོ་པི་ཨིན་ཝི་ཊེ་ཤན་ལབ་ཡ་དེ་བྱས་ཨ་ནི་དེ་མ་མི་གཞན་པ་སུ་ལ་བཏང་དགོས་ཡོད་པ་ཡིན་ན་ཨ་ནི་ཕར་བཏང་ནས་དེ་ཁྱ་ལ་མཉམ་འཛོམས་ཡ་བརྗོད་ར་དེ་རེད། དེ་དེ་གལ་སྲིད་དུས་སུ་ཡང་ཅིག་ཏག་ཏག་མ་རེད་པ་ཡིན་ན་དེ་ཌི་ལིཊ་བཏང་ཡ་ཡོད་རེད། མ་སེ་ཡ་ཡོད་རེད། ད་ག་ནང་བཞིན་དེ་ལ་ཨེ་ཌིཊ་ལ་མནན་ནས་ཡང་ཁོ་རང་བཟོ་བཅོས་བྱས་ཡིན་ན་ད་ག་ནང་བཞིན་བཟོ་བཅོས་བྱས་ན་བཟོ་བཅོས་བྱས་ཆོག་གི་རེད། ད་དེ་ནས་ཛུམ་ནང་ལ་དེ་འདྲའི་འདྲ་བོ་ཞིག་རེད། ད་དེ་དེ་ཡིན་ན་སི་ཀིན་ཤེར་ལབ་ཡ་ད་ངས་ངས་གོང་དུ་བཤད་ཡ་ད་གཅིག་པ་གཅིག་རྐྱང་རེད། ད་སོ་སོ་ཁ་ལོ་ལེགས་ཆ་དངོས་དང་དེ་ཚོ་ཕར་དེ་ཚོ་ནས་བྱས་ཡོད་རེད། དེ་རེད། ད་ཇི་ཨོ་མི་ཊི་ནང་ལ་ད་རོབ་ཙམ་བལྟས་པ་ཡིན་ན་ད་ག་ནང་བཞིན་གཅིག་པ་གཅིག་རྐྱང་རེད། དེ་ལ་ད་དེ་ཚོ་དང་ཚང་མ་ད་ག་རང་རེད་དོ། འོ་དེ་འདྲའི་འདྲ་བོ་ཞིག་རེད། ད་དེ་ནས་ད་ཁ་པར་ནང་ལ་རོབ་ཙམ་སྟོན་ཡ་ཡིན་ན་ཁ་པར་ནང་ལ་ད་ག་རང་ཁོ་རང་གི་ལས་ཀ་བྱེད་སྟངས་ཚང་མ་གཅིག་པ་གཅིག་རྐྱང་རེད། ད་དེ་ནས་ཛུམ་གྱི་མཉེན་ཆས་དེ་ནས་ཡར་ཡོང་ཚར་བ་ཡིན་ན་ད་གིན་ལབ་ནང་བཞིན་ཚང་མ་དེ་ཚང་མ་གཅིག་པ་གཅིག་རྐྱང་ཡོད་རེད། དེ་གང་ལ་ད་གིན་གློག་ཀླད་ནང་ལ་འདྲ་གཅིག་པ་གཅིག་རྐྱང་རེད། དེ་ནས་ཤེ་ཌུལ་ལ་ཡང་དེ་གང་འགྲོ་བ་ཡིན་ན་གང་དེ་ལ་ད་ལྟ་ང་ཚོ་ད་ཚོགས་འདུའི་འགོ་བརྗོད་བྱས། དེ་ནས་འོག་དེ་ལ་ཟླ་ཚེས་བྱས། དེ་ནས་ག་དུས་ཚོགས་ཀྱི་ཡོད་མེད། དེ་ནས་ག་ཚོད་ཚོགས་ཀྱི་ཡོད་མེད། ད་ག་ནང་བཞིན་དུས་ཚོད་དེ་བྱས། ད་ག་ནང་བཞིན་དེ་ལ་ནི། གསང་བ་ར་ཡ་ད་དུ་ཚང་མ་ད་ག་རང་འདུག་ཨ་ནི་ཚང་མ་ཡིག་འགྲིག་ཟེར་ན་དེ་ནི་ཌན་བྱེད། ཨ་འདི་ཚོ་ཌན་ཌན་བྱེད་ཟེར་ན་དེ་ནི་ཡང་སོ་སོ་ག་ཞིག་ད་ལྟ་དྲ་ཐག་བརྒྱུད་ར་ད་ལྟ་ཚོགས་འདུ་ཚོགས་ཡ་ག་ཞིག་དེ་སོ་སོ་ལ་ཇི་མེལ་བརྒྱུད་ནས་བསྐུར་ན་འདྲ་ཁ་པར་བརྒྱུད་ནས་བསྐུར་ན་ག་རེ་བསྐུར་ན་འགྲིག་གི་རེད། ད་ག་ནང་བཞིན་ག་ནི་ད་ལྟ་གལ་སྲིད་ད་དུས་ཚོད་དེ་སླེབས་པ་ཡིན་ན་དེ་ནི་ང་ཚོ་དེ་ལ་སི་ཊར་ཊི་མི་ཊིང་ལབ་ཡ་དེ་གློག་ཀླད་ནང་ནས་གཅིག་པ་གཅིག་རྐྱང་རེད། སི་ཊར་ཊི་མི་ཊིང་ལབ་ཡ་དེ་གར་མནན་པ་ཡིན་ན་ནི་ཁོ་རང་འགོ་བཙུགས་འགྲོ་གི་ར། ད་ག་ནང་བཞིན་ནི་དེ་ལ་ཌི་ལིཊ། སེལ་དགོས་ན་ཌི་ལིཊ་མི་ཊིང་ལབ་ཡ་དེ་མ་སེལ་ཡ་ད་དེ་ཚོ་བྱས་ན་འོ་དེ་ཚང་མ་གཅིག་པ་གཅིག་རྐྱང་རེད། ད་གིན་ལབ་ནང་བཞིན་རེད། ཇི་ཨོ་མི་ཊི་ད་ག་ནང་བཞིན་གཅིག་པ་གཅིག་རྐྱང་ཁོ་རང་ནང་གི་ད་ལས་ཀ་བྱེད་སྟངས་དང་ཆ་དངོས་ཚང་མ་འོ་དེ་གཅིག་པ་གཅིག་རྐྱང་རེད་ཤག་འོ་དེ་འདྲ་ཞིག་ཞུ་ཡ་ཡིན། དེ་ནི་བརྙན་ཐུང་དེ་ཕན་ཐོགས་བྱུང་པ་ཡིན་ན་མཇུག་གི་ཁ་མ་གནང་རོགས་གནང་། བཀྲ་ཤིས་བདེ་ལེགས།